རེས་གཟའ་ཟླ་བའི་ཉིན་མོར་སྲིད་འཛིན་བྷའི་ཏེན་དང་ཨི་རག་གི་སྲིད་བློན་གཉིས་ཐུག་འཕྲད་ཀྱིས་བརྗོད་གཞི་གང་མང་ཞིག་གི་ཐོག་ལ་གྲོས་མོལ་གནང་ཡོད་པ་དང་། དེ་ནི་བདུན་ཕྲག་གོང་མའི་གཟའ་མཇུག་ཏུ་ཨི་རན་གྱིས་ཨི་ཟི་རེལ་ལ་མི་མེད་གནམ་གྲུ་ཡི་གཏོར་རྒོལ་བཏང་ནས་དཀྱིལ་ཤར་ཁུལ་གྱི་དམག་འཁྲུག་རྒྱ་ཆེར་འགྲོ་ཉེན་ཆེ་བའི་སྐབས་ལ་འཁེལ་ཡོད་པ་རེད། ཨ་མི་རི་ཁའི་གཏོར་རྒོལ་དེ་ལ་ལམ་ལྷོང་བྱུང་མེད་པ་བརྗོད་ཡོད་ཀྱང་། ཨི་རག་གི་སྲིད་བློན་གྱིས་ཨི་ཟི་རེལ་དང་ཧ་མ་སི་བར་གྱི་ཟིང་འཁྲུག་དེ་བཞིན་དཀྱིལ་ཤར་ཁུལ་དུ་ཛ་དྲག་ཆེ་ཤོས་ཀྱི་གནད་དོན་ཆགས་ཡོད་པར་ངོས་ལེན་བྱས་འདུག། يهمنا كثيرا. ང་ཚོའི་ངོས་ནས་བུད་མེད་དང་ཕྲུ་གུ་ཚུད་པའི་མི་སེར་སྟོང་ཕྲག་མང་པོ་དམར་གསོད་ཐེབས་པའི་དམག་འཁྲུག་དེ་གང་མགྱོགས་མཚམས་འཇོག་ཡོང་ཐུབ་རྒྱུ་གི་རེ་བ་ཡོད། དེ་ག་ནང་བཞིན་དམག་འཁྲུག་དེ་རྒྱ་སྐྱེད་མ་འགྲོ་བའི་ཆེད་དུ་ཐབས་ཤེས་འཐེན་པ་ཡོད་ཚད་ལ་ང་ཚོའི་ངོས་ནས་རྒྱབ་སྐྱོར་ཡོད་ཅེས་བརྗོད་འདུག། ཨ་མི་རི་ཁ་དང་ཨི་རག་གི་རྒྱལ་ཁབ་གཉིས་ཀྱི་བར་དམག་དོན་གྱི་འབྲེལ་ལམ་བཤད་ཁག་པོ་ཆགས་ཡོད་པ་དང་། ཨ་མི་རི་ཁས་ཨི་རག་གི་བྱང་རྒྱུད་དུ་བཙུགས་ཡོད་པའི་མཁའ་དབྱིངས་འགོག་སྲུང་མ་ལག་གིས་ཨི་རན་གྱི་འཕུར་མདེལ་གཏོར་ས་ལ་བེད་སྤྱོད་གཏོང་དགོས་པ་རེད། བྷའི་ཏེན་མཆོག་གིས་ཨི་རན་གྱི་ཁ་གཏད་ཆེ་ཤོས་ཨི་རག་གི་རྒྱལ་ཁབ་ཀྱིས་ཁུལ་དེའི་ཞི་བདེ་སྲུང་སྐྱོབ་ཐད་ནས་ནུས་པ་གལ་ཆེན་པོ་འདོན་ཐུབ་ཀྱི་རེད་ཅེས་གསུངས་འདུག། Simply put, མདོར་བསྡུས་ནས་བཤད་ན། ང་ཚོའི་བར་གྱི་མཐུན་གྲོགས་ཀྱི་འབྲེལ་ལམ་དེ་རྒྱལ་ཁབ་ཕྱོགས་གཉིས་བར་དང་དཀྱིལ་ཤར་ས་ཁུལ་ཐ་ན་འཛམ་བུ་གླིང་ཡོངས་ལ་གལ་ཆེན་པོ་ཆགས་ཡོད་པ་རེད། རེས་གཟའ་ཟླ་བའི་ཉིན་གྱི་སྔ་དྲོ་ཙམ་ལ་ཨི་རག་གི་སྲིད་བློན་གཞོན་པ་དང་ཨ་རིའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཁེན་གཉིས་ཐུག་འཕྲད་བྱས་ཏེ། ད་ལན་ཨི་རན་གྱི་གཏོར་རྒོལ་དེ་ཕམ་པར་རྒྱག་ཐུབ་པ་ལ་ཡི་རང་བསྔགས་བརྗོད་དང་བཅས། དཀྱིལ་ཤར་ཁུལ་གྱི་གནས་སྟངས་གང་མགྱོགས་ཞི་ལྷོད་ཡོང་དགོས་པའི་རེ་སྐུལ་གནང་འདུག། And I think what this weekend demonstrated is that Israel ངས་བསམ་ན་གཟའ་མཇུག་གི་གཏོར་རྒོལ་དེ་ལས་བཙན་འཛུལ་བྱེད་ཡུལ་དང་གཏོར་རྒོལ་གཏོང་ཡུལ་དུ་ཆགས་ཡོད་པའི་ཨི་ཟི་རེལ་གྱིས་རང་སྲུང་གི་དོན་དག་དེ་སོ་སོའི་གཅིག་པུ་ཡིས་གདོང་ལེན་བྱེད་དགོས་པའི་དགོས་པ་དེ་ཙམ་མེད་པ་མཚོན་ཡོད། གཏོར་རྒོལ་རྗེས་ཀྱི་ཆུ་ཚོད་36་རིང་ལ་ང་ཚོས་ཕྱི་འབྲེལ་གྱི་ཐབས་ལམ་བརྒྱུད་ནས་དམག་འཁྲུག་རྒྱ་སྐྱེད་ལ་སྔོན་འགོག་བྱས་པ་ཡིན། ནུས་སྟོབས་དང་ཤེས་རབ་གཉིས་མཉམ་དུ་འགྲོ་དགོས་རྒྱུ་དེ་གལ་ཆེན་པོ་རེད་ཅེས་གསུངས་འདུག། The same sides, the different sides of the same coin. وجر المنطقة برمتها. ཨི་རག་གི་སྲིད་བློན་གཞོན་པས་ཀྱང་ང་ཚོའི་ངོས་ནས་ཕྱོགས་ཚང་མའི་འབྲེལ་ཡོད་ཀྱི་སྒྲིག་ཁྲིམས་དང་རྒྱལ་སྤྱིའི་སྒྲིག་སྲོལ་ལ་གུས་བརྩི་བྱས་ནས། སོ་སོ་ཡི་སྤྱོད་ལམ་ལ་བདག་སྤྲོད་བྱ་རྒྱུ་གི་འབོད་སྐུལ་བྱེད་བཞིན་ཡོད་ཅེས་བརྗོད་འདུག། རེས་གཟའ་ཟླ་བའི་ཉིན་ལ་ཕྱོགས་གཉིས་བར་ལ་ཐག་གཅོད་གལ་ཆེན་པོ་ཕྱིར་བསྒྲགས་བྱས་མེད་ཀྱང་། སྲིད་དོན་དབྱེ་ཞིབ་པ་ཚོས་ཨི་རག་གི་འགོ་ཁྲིད་ཚོས་དོན་དག་འགའ་ཤས་སྒྲུབ་ཐུབ་ཀྱི་ཡོད་པ་བརྗོད་འདུག། Iraq needs to make ཨི་རག་གི་ཟིང་འཁྲུག་དེ་ཞི་འཇམ་ཡོང་ཐབས་ཐད་ནས་ལངས་ཕྱོགས་གསལ་པོ་བསྟན་དགོས་རེད། ཨི་རག་གིས་ཨི་རན་དང་ཨ་རབ་རྒྱལ་ཁབ་དེ་བཞིན་ཨ་མི་རི་ཁ་དང་གྲོས་མོལ་བྱེད་དུས། ཨི་རག་ལ་མཚོན་ན་ད་ལན་གྱི་གཏོར་རྒོལ་དོན་རྐྱེན་གྱི་ཤུགས་རྐྱེན་ངན་པ་ཐེབས་ཡོད་རེད། དེ་བས་ཨི་རག་གིས་རྒྱལ་ཁབ་ཚང་མས་འགན་ལེན་འཁུར་ནས་ཟིང་འཁྲུག་རྒྱ་སྐྱེད་མི་འགྲོ་རྒྱུའི་རེ་བ་རྒྱག་གི་ཡོད་རེད་ཅེས་བརྗོད་འདུག། ཡང་ད་ལྟ་མི་ཚོས་ཨི་ཟི་རལ་གྱིས་ཨི་རན་ལ་རྒོལ་ལན་ཇི་ལྟར་སློག་རྒྱུ་ཡིན་མིན་ཐད་ལ་དོ་སྣང་བྱེད་དུས། ཨི་རག་གི་སྲིད་བློན་གྱིས་རེས་གཟའ་ཟླ་བའི་ཉིན་མོ་ལ་ཇོར་ཏན་རྒྱལ་པོ་དང་ཐུག་འཕྲད་ཀྱིས། དཀྱིལ་ཤར་ཁུལ་གྱི་ཟིང་འཁྲུག་དེ་རྒྱ་ཆེ་རུ་འགྲོ་སྲིད་པའི་ཉེན་ཁའི་སྐོར་ནས་བགྲོ་གླེང་བྱས་འདུག། ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་ཨ་ནི་ཐ་ཕོ་བྷེ་ལགས་ནས་ཕོ་བྲང་དཀར་པོ་ནས་བཏང་གནང་བའི་གནས་ཚུལ་དེ་ཕབ་སྒྱུར་གྱིས་སྙན་སྒྲོན་ཞུ་མཁན་ཚེ་རིང་དབང་མོ་ཡིན།